དེ་སེམས་ཅིག་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲས་ཀྱི་ཕ་གིའི་བསམ་བློ་ཅིག་བྱུང་བསྡད་ན་ཨེ་ནི་གཉིད་ལ་བར་ཆད་བྱེད་ཀྱི་རེད་པ། བསམ་པ་བཟང་པོ་བྱས་བསྡད་པ་ཡིན་ན་གཉིད་ལྷོད་ལྷོད་བྱས་ཁུག་བསྡད་ཡ་ཅིག་ཨེ་ནི། ང་ཆ་ཆེན་བྱས་གཉིད་ཆུ་ཚོད་8་9་ཅིག་གཉིད་ལྷོད་ལྷོད་བྱས་ཉལ་བསྡད་ཀྱི་ཡོད། ཨེ་ནི། གཉིད་སད་དུས་ཙ་ནས་གྲོད་ཁོག་ལྟོགས་བསྡད་ཀྱི། གང་ལྟར། སེམས་དངོས་གནས་དྲང་གནས་ཀྱི་ཅིག་གི་ཞི་བདེ། བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་འདུག་བསམ་བློ་བཏང་བ་ཡིན་ན། སེམས་སྐྱིད་པ། ལུས་བདེ་བ། ཨེ་ནི་སོ་སོ་གང་དུ་ཡོད་སའི་ཅིག་མི་ཚང་མ་ལོག་ལ་ཡ། འཛུམ་ཤིག་ཤིག་བྱས་ནས་བསྡད་བསྡད་ཡ་ཅིག་གི། བྱས་ཙང་ང་ད་བྱང་ཆུབ་ཀྱི་སེམས་ཟེར་བསྡད་འདི་ལ་ཞེ་པོ་ཅིག་གལ་ཆེན་པོ་རེད། བསམ་པ་བཟང་པོ་བྱེད་ཡ་དེ། དེ་ད་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་དུས་ཚེ་གཅིག་གི་སྐད་ཆ་མ་རེད། ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་མ་ཟད་ཀྱི་བར་ལ། ནམ་མཁའི་མཐས་གཏུགས་པའི་སེམས་ཅན་པའི་སངས་རྒྱས་ཀྱི་ས་ལ་མ་སླེབས་བར་དུ་ཅིག་སོ་སོས་གཞན་དོན་སྒྲུབ་ཡག་གི་པའི་སེམས་དེ་ནམ་ཡང་འགྱུར་བ་མེད་པ་བྱས་ནས་འདུག་བསྡད་བསྡད་ཡག་ཅིག་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། སོ་སོ་ཅིག་སེམས་ལྷོད་ལྷོད་ཡོང་ཡག་སེམས་ལྷོད་ལྷོད་བྱུང་བའི་ཐོག་ནས་སོ་སོའི་གཟུགས་པོ་ཡི་ཕ་གི་བདེ་པོ་ཅིག་ཡོང་ཐུབ་ཡག་ཨེ་ནི། བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་བསམ་བློ་བཏང་པ་ཡིན་ན། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་དེ་དངོས་གནས་བདེན་པ་རེད་ད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་དུས་ཙ་ནས། སེམས་ཅན་ཐམས་ཅད་སེམས་བསམ་བློ་བཏང་ཡོང་དུས། པའི་བསམ་པ་དགེ་བ་གཅིག་གིས་གང་ལྟར་པའི་ཚོགས་རྒྱ་ཆེན་པོ་རང་བཞིན་གྱིས་བསགས་བསྡད་ཡག་ཅིག་རེད། ཨེ་ནི། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་ནང་བཞིན། ཨེ་ནི། ང་རང་ཚོས་ད། འཁོར་བ་ལ་འཁོར་བའི་རིང་ལ་ཡ། ཅིག་གཞན་ལ་གནོད་པ་བྱེད་ཡག་གཞན་ལ་འཚེ་བ་བྱེད་ཡག་ཅིག་ཨེ་ནི། དངོས་སུ་འཚེ་བ་དེ་འདྲ་བྱས་མ་བྱས་ནས་བརྣག་སེམས་གནོད་སེམས་དེ་འདྲའི་ཞིག་ཕ་གི་སེམས་ལ་ཡོད་པ་ཡིན་ན། གང་ལྟར་ཨེ་ནི། འཕྲལ་དུ་སེམས་ལ་ཞི་བདེ་ཡོང་གི་མ་རེད་ལ། ཕུགས་རྒྱང་རིང་པོའི་ཆ་ནས་ལས་ངན་བསགས་ནས། ཨེ་ནི་ཚེ་རབས་ནས་ཚེ་རབས། གང་ལྟར་ཨེ་ནི། ལས་ངན་པ་བསགས་ཡོང་དུས། ཁོས་ཨེ་ནི། ག་སོགས་རེད་པས་བསྐལ་པ་ནས་བསྐལ་པ་ལ་ཡ་སོ་སོ་གྱོང་རག་ཡག་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་དེ་བསམ་བློ་བཏང་དུས། ཨེ་ནི། རང་བཞིན་གྱིས་ཕ་གི་ཨེ་ནི། བསོད་ནམས་འཕེལ་ཡོང་ཡག་དང་། ཨེ་ནི། ཚེ་རབས་ནས་ཚེ་རབས་སེམས་ཅན་མང་པོ་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི། བྱས་ཙང་ངས་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། ང་ཕ་ཡུལ་གྲོང་གསེབ་ཆུང་ཆུང་ཞིག་རེད། དེ་ནས་ཡར་ལྷ་སར་སླེབས། ཨེ་ནི། རྒྱལ་བ་རིན་པོ་ཆེའི་མིང་ཡོད་པ་ཡིན་དུས་ཙང་ནས་ཡོངས་འཛིན་རྣམ་པ་ཚོ་བྱས་ངས་དཔེ་ཆ་ཏོག་ཙམ་བལྟས་པ་རེད། ཨེ་ནི། ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཉིན་རེ་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། དེ་བསམ་བློ་བཏང་པས། ལག་རྗེས་ཁོ་ལ། ཕ་གི་སེམས་ལྷོད་ལྷོད་ཅིག་གི་ཞི་བདེ་ཡོང་ཐུབ་ཡག་ང་ལོ་ད་87་རོ། ལོ་87་སླེབས་འདུག་རེད། ད་ངའི་གདོང་ཆ་བཞག་ན་ལོ་87་བཟོ་འདྲ་ཞིག་འདུག་གས། ང་གཞོན་གཞོན་བཟོ་འདྲ་ཞིག་མི་འདུག་གས། ཨེ་ནི། ངའི་སོ་ལ་བལྟས་པ་ཡིན་ན། སོ་ཅི་ཡི་སྐྱོན་བྱས་ཡོད་མ་རེད་ད། ཅེས་གང་ལྟར། ལོ་དེ་འདྲ་ཞིག་སླེབས་པ་རེད་དེ། གཟུགས་པོ་ཐང་ཐག་ཆོད། ཨ་ནི་སེམས་སྐྱིད་པོ། ད་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མི་ལ་ཡ་ཕན་ཐོགས་བྱེད་ཡག་ངས་སྨོན་ལམ་རྒྱག་ཡག་འདི་ང་རང་ནང་པ་ཅིག་པའི་ངོས་ནས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། ངས་རྟག་པར་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། བྱས་ན་ད་ཅིག་ཨ་འདི་བར་དུ་ཕལ་ཆེར་ངས་བྱང་ཆུབ་ཀྱི་སེམས་སྒོམ། ཨེ་དེ་དང་འབྲེལ་ནས་ཅིག་གཞན་ཕན་བྱེད་ཡག་དེ་གི་དེ་ངས་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་གི་གཞན་ཕན་གྱི་འབྲེལ་བ་བྱུང་བ་དེ་ཨ་ནི་ཚེ་གཅིག་གི་སྐད་ཆ་མ་རེད། ཚེ་རབས་ནས་ཚེ་རབས་ང་ཚོ་ལས་བཟང་པོའི་འབྲེལ་བ་ཆགས་ནས་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འབྲལ་མེད་བྱས་ནས་བསྡད་ཐུབ་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་སྐྱེ་བ་རྗེས་མ་དེ་ཝེ་ཏི་ནམ་ཆགས་ཀྱི་ཡོད་ན་མེད་ནའི་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་ཆགས་བསྡད་ཀྱི་རེད། ཨེ་ནི་ང་ད་བོད་པ་ཆགས་ནས་མ་ཆགས་ནས་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་གཅིག་གིས་གཞན་ལ་གཞན་ཕན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གཞན་ཕན་སྒྲུབ་མཁན་ཅིག་ངས་མུ་མཐུད་ནས་བསྡད་ཀྱི་རེད། ཨེ་ནི་ང་རང་ཚོ་ཚེ་རྗེས་ནས་ཡོང་དུས་ལུང་པ་མི་འདྲ་ཡོང་སྲིད་ཀྱི་རེད། སྐད་ཡིག་མི་འདྲ་ཡོང་སྲིད་ཀྱི་རེད། རེད་དེ་ཡིན་ནའི་གང་ལྟར་བསམ་པ་བཟང་པོ་བྱེད་ཡག་ད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་ཚོ་རེད་དེ། ཅིག་སྐད་ཡིག་ག་རེ་ཡིན་ནའི་མིན་ནའི་ཁོ་གང་ལྟར་དེ་དོ་སྣང་སླེབས་ཡག་ཅིག་དང་བསམ་བློ་གཏོང་ཡག་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་རེད། ཤེས་སོང་ཨ། ཨེ་ནི་སྐབས་སུ་བབ་པ་དེ་ཨེ་ནི་ཝེ་ཏི་ནམ་གྲོགས་པོ་ཚོ་མཉམ་དུ་ལ་ད་ང་དེ་ངོ་ཤེས་པ་བྱས། ཨེ་ནི་བོད་ཀྱི་ཆོས་འབྲེལ་དུ་བཞག་པ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་ང་ཚོ་འདི་ཡི་འདི་འབྲལ་མེད་བྱས་ནས་བསྡད་ཡག་ཅིག་ལུང་པ་འདྲ་མི་འདྲ་ལ་སྐྱེ་གི་རེད་དེ། ཡིན་ནའི་གང་ལྟར་འཛམ་བུ་གླིང་འདིའི་སྒང་གི་པའི་སེམས་ཅན་ང་རང་ཚོ་རང་བཞིན་གྱི་ཕ་གི་སེམས་ཐག་ཉེ་པོ་ཡོང་བསྡད་ཡག་ཅིག་ཁོ་ད་ཆོས་ཉིད་རེད། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་པའི་ཆོས་ཅིག་ཏོག་ཙམ་བསམ་བློ་བཏང་ཡག་དེ་འདྲ་བྱུང་པ་ཡིན་ན་ཨེ་ནི་ཚེ་རབས་ནས་ཚེ་རབས་བཟང་པོའི་ལས་ནུས་པ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེའི་བག་ཆགས་ཨེ་ནི་སེམས་སྒང་ལ་ཡོད་བསྡད་པ་འདི་གིས་ཁོ་སེམས་གསལ་པོ་ཅིག་འདུག་སེ་འགྲོ་བསྡད་ཡག་ཅིག་གི་ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་དེ་ངོ་ཤེས་ཆགས། ཨེ་ནི་ངས་ཁྱེད་རང་ཚོ་ཅིག་ཝེ་ཏི་ནམ་གྲོགས་པོ་ཅིག་གི་སེམས་ནང་ལ་སེམས་ཐག་ཉེ་པོ་བྱས་ནས་ཡོད་བསྡད་པ་ཅིག་གིས་ས་དེ་འདྲས་ཀྱི་ང་ཚོ་འབྲེལ་བ་ཅིག་བྱུང་བསྡད་དུས་ཚེ་རབས་ནས་ཚེ་རབས་འབྲེལ་བ་དེ་མུ་མཐུད་ནས་ཡོང་བསྡད་ཀྱི་རེད། ཨེ་ནི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ཡག་གི་སྨོན་ལམ་སྐྱོན་པ་ནང་བཞིན་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་། བྱས་ཙང་ཨེ་ནི་ཁྱེད་རང་ཚོ་འདི་ཡི་རེད་ད། ང་རང་ཚོ་ཚེ་འདས། ཁྱེད་རང་ཚོ་ཝེ་ནམ་ལ་སྐྱེས། ང་བོད་ལ་སྐྱེས། ཡང་ཁོ་ལས་དང་སྨོན་ལམ་གྱི་ཐོག་ནས་ང་རང་ཚོ་སེམས་ཐག་ཉེ་བོར་ཆགས་བྱས་འདུག་བསྡད་དེ་ཡོད་རེད། ས་ད་ཚེ་རབས་ནས་ཚེ་རབས་གང་ལྟར་ང་ཚོ་ཆོས་ཀྱི་ཐོག་ནས་འབྲེལ་བ་བཟང་པོ་བྱུང་བསྡད་པ་འདི་ཚེ་རབས་ནས་ཚེ་རབས་མུ་མཐུད་ནས་འབྲེལ་བ་བཟང་པོ་ཅིག་བསྡད་ཀྱི་རེད། ཤེས་སོང་ཨ། ཨེ་ནི་ངས་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་དེ་ག་ཚོད་ཀྱི་ཕར་ཟབ་ཏུ་ཕྱིན་པའི་ཚོད་ཀྱིས་ངས་ཁྱེད་རང་ཚོ་ལ་ཕན་ཐོགས་བྱེད་ཡག་དེ་ཤུགས་ཆེ་ཡོང་གི་རེད། ཨེ་ནི་གང་ལྟར་ཨེ་ནི་ང་རང་ཚོས་ད་བླ་མས་སློབ་མ་སློབ་མའི་ལག་པ་ནས་འཇུས་བྱས་ད་འདུག་སེ་ཡར་ཁྲིད་ཡོང་དུས་ཁྱེད་རང་ཚོས་ཨེ་ནི་ཚེ་རབས་ནས་ཚེ་རབས་བླ་མ་དང་མ་བྲལ་བའི་ཐོག་ནས་ཨེ་ནི་གང་ལྟར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་དེ་རིམ་པས་ཀྱི་སེམས་ནང་ལ་གོམས་འདྲིས་རུ་ཞིག་སླེབས། སེམས་ནང་ལ་མྱོང་བ་ཞིག་སླེབས། དེའི་ཐོག་མར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་འདུག་ཟེར་ནས། ཨེ་ནི་ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། གང་ལྟར་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡ་དེ་བར་དུ་འགྲོ་ཐུབ་ཡ་ཅིག་གི། ཨེ་ནི། ད་ང་ཁྱེད་རང་ཚོའི་ད་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་ངས་ཁྱེད་རང་ཚོ་ལག་པ་ནས་འཇུས་བྱས། ཨེ་ནི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདུག་སེ་ང་ཚོ་ཁྲིད་ཐུབ་ཡ་ཅིག་གི། ཁྱེད་རང་ཚོས་བློ་བདེ་པོ་བྱས་བཞུགས་ཨ། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་རེད་ད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སོ་སོའི་བསམ་བློ་བཏང་ནས་སེམས་ལ་འགྱུར་བ་གཏོང་ཡ་ཅིག་གི། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་སོ་སོའི་སེམས་ལ་འགྱུར་བ་གཏོང་ཡ་ཅིག་སྐད་ཆ་རེད། ཅེས་སངས་རྒྱས་བཅོམ་ལྡན་འདས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་དེ་ཙམ་ཞིག་གི་ཐོག་ནས་ང་ཚོ་སེམས་ལ་འགྱུར་བ་འགྲོ་ཡ་མི་འདུག་ག། ད་གང་ལྟར་སངས་རྒྱས་ཀྱི་ལམ་བསྟན་བཞག་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ལམ་བསྟན་ནས་ཡོད་བསྡད་པ་འདི་ད་སོ་སོས་ཐོག་མར་སློབ་སྦྱོང་བྱས། དེ་ནས་ཨེ་ནི་ཉིན་རེ་བཞིན་དུ་བསམ་བློ་བཏང་། འདུག་བྱས་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱི་ང་ཚོ་བློ་དེ་ཇེ་བཟང་ཇེ་བཟང་ཞིག་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་སྟོང་པ་ཉིད་ཀྱི་དོན་དག་དེ་ཨེ་ནི་ཕ་གི་ངེས་པ་དཔེ་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་འགྲོ་བསྡད་ཡ་ཅིག་འདུག་ཆགས་ཡོང་དུས་ཨེ་ནི་ཚེ་རབས་ཁ་ཤས་ནས་ཨེ་ནི་ཁྱེད་རང་ཚོས་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་ཚོ་འདུག་ཐོབ་ཐུབ་ཡག་གི་ད་དམིགས་ཡུལ་འདི་བཞག་དགོས་རེད། ཤེས་སོང་ང་། ད་མེད་ངས་འདུག་སེ་ལབ་ན་མ་ལེན་པར་ཞིག་ཏུ་འདུག་འདྲ་མ་ཆགས་ཀྱི་འདུག་དེ་ག་ད་ངས་མགོ་རུ་ཁྲིད། ཨ་ནི་ཁྱེད་རང་ཚོ་དེ་བྱམས་ཤིང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཨ་ནི་མུ་མཐུད་ནས་སྒོམ་བྱས་འདུག་སེ་ཡོང་དུས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་ང་ཚོ་ཐོབ་ཐུབ་ཡ་ཅིག་གི། ཤེས་སོང་། ད་ང་ད་མཐུན་རྐྱེན་ཏོག་ཙམ་བཟང་རུ་བྱས་ནས་ཉིན་ལྟར་སྒོམ་ཞིབ་རྒྱག་གི་ཡོད་རེད། བྱས་ཙང་ངས་སྔོན་འགྲོ་རུ་བྱས་ནས་སྔོན་ལ་ཁྲིད། ཨེ་ནི་ཁྱེད་རང་ཚོ་དེ་ཏཱ་ལའི་བླ་མའི་གཞུག་གུ་དེ་ཡ་བློ་གཅིག་སེམས་གཅིག་བྱས་ནས་འདུག་སེ་ཡོང་ཡག་ཅིག་ཤེས་སོང་ང་། འདུག་སེ་ཡིན་ད།